བྱས་ཡོད། ཨ་ནི་ཉི་མ་ཁ་ཤས་མཚམས་ནས་ང་ཚོ་ཐད་གཏོང་ནང་མར་གཏོང་ཡ། ཐད་གཏོང་ནང་དོན་ཅིག་མུ་མཐུད་ནས་ག་རེ་ཟེར་དགོས་རེད། ཇེ་ཡག་ཇེ་ལེགས་གཏོང་ཡ་དེ་འདྲའི་གི་སོགས་ལ་ད་ཞིབ་འཇུག་རྐྱང་རྐྱང་བྱས་དེ་ཡིན་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དེ་རིང་ང་ཚོ་ཐེངས་དང་པོ་ཡིན་དུས་ཙམ་པ་ལ་ནི་གལ་ཆེན་པོ་རེད་བ། 100%་གི་མི་རེ་རྒྱབ་སྐྱོར་གི་ཚུལ་དུ། བརྒྱུད་སྐུར་ཅིག་དང་ཨ་ནི་སྙིང་དམར་ཅིག་ཡིན་ད་མིན་ད་ཅིག་སླེབས་རོགས་གྱིས། ཆ་རྐྱེན་ཡོད་མཁན་དག་གིས་མི་གྲངས་ཀྱི་འཛིན་བཟང་དེ་ཡང་བལྟས་ཚེ་གནང་རོགས་གྱིས། ཨ་ནི་ང་ཚོ་ད་ལོ་གི་ལོ་འདི་ལ་100%་གི་ཡང་ཅིག་དམིགས་བསལ་གྱི་ད་ཐད་གཏོང་ནང་དོན་ཆོབ་ཚ་བོ་འདྲ་ཚང་མ་ལ་མར་གཏོང་མི་གཏོང་དེ་དེ་འདྲའི་གི་སོགས་ལ་འབད་པ་བྱེད་ཀྱི་ཡིན་རེད་བ། ད་ལྟ་བར་སྐོར་ལམ་ནས་ང་ཚོའི་གཙུག་ལག་ཁང་མདུན་དུ་བ་ལ་ཡོད། འོ་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་1000་སླེབས་ཚར་འདུག་བ། གཅིག་ལྟོས་དང་། ཨ་ནི་སྙིང་དམར་40000་སླེབས་ཚར་འདུག་ད་ང་ཚོ་10000་ལམ་སང་ཡོང་འགྲོ་གི་འདུག་ཏོག་ཙམ་ཅིག་ས་བཅད་རོགས་གྱིས། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་སླེབས་མི་ཉན་འདུག་ན། ཡང་མི་ལ་ལ་གི་ཧ་གོ་གི་མ་རེད་བ། ཐད་གཏོང་མ་བྱེད། ཡང་དེ་བརྡ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཡ། དེ་མདུན་དུ་བ་ཕར་འགྲོ་ས། ཡང་ན་འདི་ནས་ཡར་ཅིག་འགྲོ་ཡ། ཁོང་ཅིག་འདྲི། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཡ། ཁོང་དྲི་བ་ཁ་ཤས་ཅིག་འདྲི་རེད། དྲི་བ་ངས་དྲི་བ་ལས་སླ་པོ་སྒང་ནས་ཅིག་འདྲི་ན། ཁོང་ལ་འདྲི་དགོས་ཀྱི་རེད་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་ཡར་རྒྱབ་ཤོག་དང་། ཐད་གཏོང་ནང་ལོགས་ལ། ཁྱེད་ཕ་ཡུལ་གང་ནས་རེད། ཨ་མདོ། ཨོ་ལགས་སོ་ལགས་སོ། མཛོད་དགེ། མཛོད་དགེ་ནས་རེད་བ། ཨ་རེད་ཡ། ཨ་ནི་ངས་ཁྱེད་ལ་དྲི་བ་སྣེ་ལྔ་དྲིས་འདྲི་རེད་བ། དྲི་བ་གསུམ་འགྲིག་སོང་ན་ནི་ལག་རྟགས་ཉུང་ཉུང་ཅིག་རྟེན་འབྲེལ་མཚོན་བྱེད་སྤྲད་རེད་བ། ཡ། འགྲིག་རེད་བ། ཨོ་ཡ། ང་ཚོ་ཡང་རྩེད་མོ་གི་རྣམ་པ་རེད་བ། རེད། ཡ། ཁྱེད་རྣམ་པ་ཚོས་བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེར་བརྒྱུད་སྐུར་རེ་སླེབས་རོགས་བྱས། བོད་ཡིག་ཡག་པོ་ཤེས་ཀྱི་ཡོད་རེད་བ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་སྦྱང་ཡོད་མ་རེད། སྦྱང་མྱོང་ཡོད་མ་རེད། བོད་ཡིག་འདོན་ཤེས། འདོན་ཤེས་ཡོད་མ་རེད། འདོན་ཤེས་མ་རེད། དེ་འདོན་མ་ཤེས་ན་ཁོང་ལ་ག་རེ་འདྲི་ཡ། དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ། ཨོ། ལས་སླ་བོ། ཡེ་མིན། དཀོན་མཆོག་གསུམ། ཆོས་དཀོན་མཆོག་ཨོ་ལེ། ཆོས་དཀོན་མཆོག་ཨོ་ཡ། དེ་ནས། དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ་འགྲིག་སོང་། ཡ་ད་ང་ཚོ་དྲི་བ་གསུམ་འགྲིག་སོང་ན་100%། ཡ་ད་ཅག་ད་ཅག་ད། དྲི་བ་གཉིས་འདྲི་རེད་བ་ད། ཁོང་དྲི་བ་གཉིས་ལས་སླ་པོ་ཅིག་འདྲི་ཡོང་ཨ། ཡ་ཡ། དྲི་བ་ལས་སླ་པོ་ག་རེ་འདྲི་གི་འདུག་ཟེར་ན། དེ་ཇོ་བོ་རྣམ་གཉིས་ག་རེ་གཉིས་རེད། ཇོ་བོ་རྣམ་གཉིས། ཨོ་ཡ། ཇོ་བོ་ཡིད་བཞིན་ནོར་བུ། ཇོ་བོ་ཤཱཀྱ་མུ་ནེ་གཅིག་དེ་ནས། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ་རེད་བ། ཇོ་བོ་མི་བསྐྱོད་རྡོ་རྗེ་རེད་བ། ཨོ་ཡ། ད་ཁོང་མཇུག་མཐར་དྲི་བ་གཅིག་འདྲི་རེད་བ། རེད། འགྲོ་བ་རིགས་དྲུག་ག་རེ་དྲུག་རེད། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་མི་ལྷ་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་རེད་བ། ཡ་ད་ཁོང་གོ་སྐབས་རྗེས་མ་གཅིག་སྤྲད་རེད་བ། ལས་སླ་བོ་གཅིག་འདྲི་ཡོང་། ཡོང་རེད། ལས་སླ་བོ་དེ་ག་རེ་འདྲི་གི་འདུག་ཟེར་ན་ཁོང་གི་ཤེས་ཡ་གཅིག་ཕོ་བྲང་སྤུ་རྒྱལ་གྱི་ཕོ་བྲང་ཐོག་མ་ག་རེ་རེད། ཕོ་བྲང་ཨོ་གི་རྒྱལ་རེད། ཨོ་ལེ། ཉི་འོད་ལང་ཀ། ཨོ་ཏག་ཏག་འགྲིག་སོང་། ཡ་ཁོང་ཁུག་མ་གཅིག་སྤྲད་རོགས་གྱིས། ཡ་འདི་རྟེན་འབྲེལ་མཚོན་བྱེད་ཅིག་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། རྗེས་མ་མཇལ་ཡོང་། ཨོ་ཡ་སྐུ་ཚེ་རིང་། ཡ་ང་ཚོ་འདི་རྒྱབ་ལོགས་ལ་ཡར་ཅིག་འགྲོ་འདི་ནས་ཡ། ཡ་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་བརྒྱུད་སྐུར་རེ་རེ་ཐད་གཏོང་འདི་ང་ཚོ་སྐོར་བ་རྒྱག་ཤོག་ད་ནི་དྲི་བ་ཅིག་འདྲི་འགྲོ་རེད། བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེ་རེ་བརྒྱུད་སྐུར་རེ་རེ། ལམ་སང་ཐད་གཏོང་ནང་2000་ཡོང་འགྲོ་གི་འདུག་བ། མི་གྲངས། སྙིང་དམར་10000་སླེབས་རན་ཤག་ཨ་ནི་མུ་མཐུད་ནས་ད་དུང་ཏོག་ཙམ་ཤུགས་ཅིག་བརྒྱབ་ན་ལམ་སང་རེད་ཤག་རེད་བ། ཨོ་ལེ། སྐད་ཡག་པོ་གོ་ཐུབ་ཀྱི་འདུག་བ། སྐད་གོ་ཐུབ་ཀྱི་འདུག་ན་དྲུག་དྲུག་ཟེར་ནས་ཅིག་བརྒྱབ་ད། ཐད་གཏོང་ནང་ལོགས་ལ་དྲུག་དྲུག་དྲུག་ཟེར་ནས། ད་ང་ཚོ་འདི་ནས་ཡར་ཅིག་འགྲོ་བ། འདི་རྒྱབ་ལོགས་ནས་ཡར་མ་སོང་ན་མདུན་དུ་བ་ལ་ཡང་མི་མང་པོ་རོགས་ཚར་ནས་ཡང་ཡག་པོ་འདྲ་ཆགས་ཀྱི་མི་འདུག་བ། བརྒྱུད་སྐུར་དེ་ཡིན་ད་མིན་ད་ཅིག་གནང་རོགས་བྱས། དེ་རིང་ཡང་ང་ཚོ་ཐད་གཏོང་ཡར་བཟོ་ཡོང་དུས། མི་མང་པོ་ཅིག་གིས་མཐོང་གི་ཡོད་མ་རེད་བ། དེ་ཡིན་དུས་ཡིན་ད་མིན་ད་བརྡ་ཅིག་གནང་རོགས་བྱས། བཀའ་དྲིན་ཆེ། འདི་ནས་ཡར་ཅིག་འགྲོ། ཐད་གཏོང་ནང་གསན་གཟིགས་གནང་མཁན་11400་རེད་འདུག་བ། འོ་ལེ། ད་དུང་མུ་མཐུད་ནས་མི་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཡ་ཁོང་རྣམ་པ་ཚོ་ལ་དྲི་བ་ལས་སླ་པོ་ཡ། ཡ་འདི་ནས་ཡར་ཅིག་འགྲོ་རེད། འདི་ནས་ཡར་འགྲོ་ས་100%་ལྟད་མོ་ཡོད་རེད། ཁོང་ཡག་པོ་འདུག་བ་གཤིས་ཀ། ཡ་བཀྲ་ཤིས་བདེ་ལེགས་ཁོང་རྣམ་གཉིས། སྟབས་བདེ་བོ་ཡོད། སྐད་ཆ་ཉུང་ཉུང་ཅིག་དྲིས་ན་འགྲིག་རེད་བ། ཧ་མི་གོ་ར། ཧ་མི་གོ་ར་ཨེ། ཁྱེད་ང་ཅིག་ཕ་ཡུལ་ག་ནས་རེད། ཨ་མདོ། ཨ་མདོ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སློབ་མྱོང་ཡོད། ཧ་མི་གོ་ག་ར། ཧ་མི་གོ་ཨེ། ཡ། ཧ་མི་གོ་ཟེར་ཁོང་གཉིས་ཇ་ཅིག་སྤྲད་དེ་དེ་འདྲ་ཚང་། ཡ། ཇ་སྤྲད། ཇ་སྤྲོད་དགོས། ཨོ་ཡ། ཡ་ཨ་ནི་ཚེ་རིང་ཨ། སྐུ་ཚེ་རིང་ཨ། ཡ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར། འདི་སྐོར་ལམ་ནང་ནས་ཡང་སྐོར་ལམ་བརྒལ་ས་ཅིག་ཡག་པོ་ཡོང་གི་མི་འདུག་བ། ཇུས་འགོད་ལས་མི་སྙིང་འདུག་ན་ཡིན་ད་མིན་ད་མི་རེ་ཇུས་འགོད་རེ་ལས་རོགས་བྱ། ཐད་གཏོང་འདི་ཇུས་འགོད་ལས་མི་སྙིང་འདུག་ན། ཐད་གཏོང་ནང་ལམ་སང་2000་ཡོང་འགྲོ་གི་འདུག་མི་གྲངས་2000་ལ་མུ་མཐུད་ནས་ཇུས་འགོད་རེ་སླེབས་དང་ལམ་སང་རེད་ཤག་ཡ་འདི་ནས་ཅི་འདྲ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་སྐད་ཆ་ཅིག་འདྲི་རེད་བ། སྟབས་བདེ་བོ་ཡོད། སྐད་ཆ་ད་ང་ཆི་བཤད་ཤེས་མ་ཡ། ང་ཚོ་ངས་དྲི་བ་ཉུང་ཉུང་ཅིག་འདྲི་རེད་བ། དྲི་བ་དྲིས་ཟིན་མཁན་ཚང་མ་གི་གྲོགས་གྲོགས་ཅིག་ཡར་རྒྱབ་ད། ད་དྲི་བ་གཞན་དེ་ལ་དྲིས་དང་། ཨོ་ཡ་ཡ། ཁོང་ ཕོ་གསར་ཟེར་ཡ་ཁ་དེ་ལ་ཁོ་ལ་ཅིག་དྲིས་དང་། ཨོ་ཡ། ཇ་ཅིག་དྲི། འདི་ཇ་ཡིན་ན་ང་རང་བཟོས་རྒྱུ། དྲི་བ་ལྟ་རོགས་ཅིག་སྐུ་ཚེ་རིང་ཨ། རྟེན་འབྲེལ་ཚང་ཟིན་ཡ། ཨོ་སྐུ་ཚེ་རིང་། ཡ་དེ་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར། 2000་ལ་ལམ་སང་སླེབས་འགྲོ་གི་འདུག་དངོས་གནས་དྲང་གནས་ད་ཐད་གཏོང་ཡུན་རིང་པོ་མ་བྱས་ཏེ་མི་གྲངས་འདི་འདྲ་མང་པོ་གི་རེ་སྒུག་བྱས་ཏེ་ཧ་གོ་མ་རེད་བ། དེ་བསམ་ཡུལ་འདས་པ་རེད། དེ་ཡིན་དུས་སེམས་གཏིང་ནས་དགའ་པོ་བྱུང་སོང་། བཀའ་དྲིན་ཆེ་ཞུ་གི་ཡིན་ཚང་མ་ལོ། ཨ་ནི་ང་ཚོ་དོ་དགོང་ནས་འགོ་བཟུང་100%ཐད་གཏོང་དེ་ཡང་འགོ་བརྩམས་ཐུབ་གི་རེད་བ། ཨོ་ལེ། ད་ང་ཚོས་འདི་རྗེས་ནས་ཅིག་འདྲ་ད་ཡག་པོ་ཡོད་རེད། འདི་ན་ཕེབས་གི་རེད། འདི་ནས་ཡར་ཅིག་འགྲོ་དང་། འདི་ནས་འདི་ན་སྤྱི་བཏང་ཚ་པོ་འདྲ་ཡོད་རེད། འདི་ན་ཆབ་ཚ་པོ་འདྲ། ཡ། བཀྲ་ཤིས་བདེ་ལེགས། སྐད་ཆ་ཉུང་ཉུང་ཅིག་འདྲི་ཡ་ཡོད། ཤེས་ཤེས་མ། ཤེས་ཤེས་མ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཡ་སྐོར་ལམ་བརྒལ་འགྲོ་འདུག་དེ་ནས་ཡ་འདི། ཡ་འདི་ནས་ཡར་ཅིག་འགྲོ་ཨ། ཡ་ཁོང་ལ་ཅིག་འགྲོ་གི་མ་རེད་ནས། ཁོང་རྣམ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ཡ། བྲོས་འགྲོ་ད། ཡ་འདི་ནས་འདི་རྗེས་ནས་དྲི་བ་དྲིས་ཟིན་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་ད། 100%མང་པོ་མང་པོ་མང་པོ་འདུག་མི་རེ་ཇུས་འགོད་རེ་ལས་རོགས་བྱ། ཐད་གཏོང་འདི་ཇུས་འགོད་ལས་མི་ཉན་འདུག་ན། ད་འདི་རྗེས་དེ་ནས་དྲིས་ན་དགའ་ཤོས་རེད་འདུག་མང་ཕལ་ཆེར་འདི་ནས་དྲིས་ཟེར་གི་འདུག་ཡ་ཨ་ནི་ང་ཚོ་འདི་རྗེས་ནས་ཅིག་འདྲི་ཨ། དང་པོ་ཁོང་ལ་ཅིག་འདྲི་རེད་བ། བཀྲ་ཤིས་བདེ་ལེགས། སྐར་མ་1་ལ་དྲི་བ་གཅིག་དྲིས་ན་ཆོག་རེད་བ། ཨོ། གཤིས་ཀ་ཡག་པོ་འདུག་བ། ཁོང་ཡག་པོ་འདི་ན་ཕེབས་རོགས་གྱིས་ལགས། ཨོ་ཡ། འདི་ན་ཚ། དེ་ནས་སྐོར་ལམ་ཏོག་ཙམ་བརྒལ་འགྲོ་ན་ཐང་། ཁྱེད་ཕ་ཡུལ་ག་ནས་རེད་ལགས། ཕ་ཡུལ་སྨར་ཁམས་རེད། ཨོ་སྨར་ཁམས་ནས་རེད་བ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་ནོ་ལས་སླ་ཞིག་ཨོ་ཡ། ཁོང་ལ་ངས་ལས་སླ་པོ་སྒང་ཅིག་འདྲི། ཇོ་ཤཱཀ་རྣམ་གཉིས་ག་རེ་གཉིས་རེད། ཨོ། ཇོ་ཤཱཀ་རྣམ་གཉིས། ཇོ་བོ་རྣམ་གཉིས་ཡོད་རེད་བ། དེ་གཉིས་ག་རེ་གཉིས་རེད། ཇོ་བོ་གཅིག་ནི་ཨོ་ཀོ་གཙུག་ལག་ཁང་རེད། ཨོ་ལགས་སོ། གཅིག་ནི་རྩེ་པོ་ཏ་ལྷ་ཁང་། པོ་ཏ་ལྷ་ཁང་། ཨོ་དེ་སི། གཅིག་ར་མོ་ཆེ། ཨོ། ཁོང་གི་ཇོ་བོ་གསུམ་ཐམ་པ་བུད་སོང་བ་དངོས་གནས་དཔེ་ཡག་པོ་འདུག་ཡ་དེ་ནས་ངས་ཁོང་ད་དུང་མ་དེ་ཅིག་འདྲི། ཡ། དྲི་བ་ད་གཉིས་འདྲི་རེད་བ། དཀོན་མཆོག་གསུམ་ག་རེ་གསུམ་རེད། དཀོན་མཆོག་གསུམ་ཧ་ངོ་མ་ཤེས་ཤེས་མ་རེད། མོ་ལ་ལོ་ཆུང་བ་རེད། ཨ་ནི་ཁོང་ལ་དྲི་བ་མཇུག་མཐར་ཅིག་འདྲི་རེད་བ། དྲི་བ་ཉུང་ཉུང་ཅིག་དྲིས་ན་གནད་འགག་ཡོད་ཀྱི་མ་རེད་བ། ཤེས་ཀྱི་མ་རེད། ལོ་ཆེན་པོ་རེད། ཤེས་ཀྱི་མ་རེད། ལགས་སོ་ལགས་སོ། དགུང་ལོ་ག་ཚོད་རེད། 73། 73། ཨོ་ཡ། 73། ད་སྔ་རིང་ལ་ལས་ཀ་ག་འདྲ་བྱེད་མྱོང་ཡོད། ས་ཞིང་ལས། ཕ་ཡུལ་ས་ཞིང་ལས་དེ་ག་ལོ་མང་པོ་རེད་དེ། ཕ་ལྷ་ས་དགུང་ལོ་8་9་ཙམ་ཟིག་རེད་མ་དེ། ཨོ་ལགས་སོ་ལགས་སོ། ནི་ས་ཞིང་ཕ་ཡུལ་ས་ཞིང་རང་འདུག་ཅིག་ལགས་སོ་ལགས་སོ། ཨོ་ཡ། ཨ་ནི་མཇུག་མཐར་སྨོན་ལམ་ཅིག་རྒྱག་རོགས་གྱིས། དེ་ང་ཚོ་དེ་ཙམ་ སྨོན་ལམ་ཆེ་ཧོ་བཀྲ་ཤིས་དོན་འགྲུབ་ཆེ་ཤི་པོ་དགའ་མོ་ཧུང་གི་ཕོ་ཡིད་ཆེས་ཤིག་མ་རེད་མོ་ལ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ལ། ཡ་ཁོང་འདི་རྟེན་འབྲེལ་ཚོང་ཟིག་ཙམ་ཡ། འདི་ན་ཁུག་མ་ཅིག་ཡོད་ཡ། ཨོ་ཡ་ཨ་ནི་སྐུ་ཚེ་རིང་ཨ། ལུས་སེམས་བདེ་ཤོག་ཨ། སྐུ་ཚེ་ནི་རིང་ཨ། སྐུ་ཚེ་རིང་། ཡ་ད་ང་ཚོ་འདི་རྗེས་ནས་ཡ་ཁོང་ཅིག་འདྲ་རེད། དྲན་འདུག་ད། ཡ་དེ་རྗེས་ནས། འདི་ནི་སྐོར་བ་རྒྱག་འདུག་སྐོར། འདི་ནི། ཡ་ད་དང་པོ་སྐོར་བ་ཅིག་འགྲོ། འདི་ནི་མར་ཅིག་འགྲོ། མི་རེ་རེ་ལྗིད་ཁོག་རེ་རེ་སླེབས་དང་2000་ལམ་སང་རེད་ཤག་1900་སླེབས་ཚར་འདུག་བ། ཐད་གཏོང་ནང་གསན་གཟིགས་གནང་མཁན། འོ་ལེ་2000་ལམ་སང་རེད་ཤག་ཁོང་ལ་ཚ་པོ་འདུག་གཤིས་ཀ་ཡག་པོ་འདྲ་ཡོད་ས་རེད། བཀྲ་ཤིས་བདེ་ལེགས་ལ། ཡ་འདི་ནས་ཡར་ཅིག་འགྲོ། དེ་ན་ད་ཆེན་པོ་མི་འདུག་ཁོང་རྣམ་པ་ཚོ་རེ་རེ་བཞིན་བྲོས་འགྲོ་ད། དྲི་བ་ཅིག་ཡག་པོ་ཅིག་འདྲི་དགོས་འདུག་བསམ་བྲོས་འགྲོ་ད། 2000་ཁ་ལག་ཅིག་ཕྱིན་ཚར་ཤག་ཐད་གཏོང་ནང་ལོགས་ལ། འོ་ལེ། ཁྱེད་རྣམ་པ་ཚོས་ད་དུང་མུ་མཐུད་ནས་བརྒྱུད་སྐུར་ལས་མི་ཉན་འདུག་ན་མི་རེ་བརྒྱུད་སྐུར་རེ་རེ་ལས་རོགས་གྱིས། བཀའ་དྲིན་ཆེ། འདི་ནས་ཡར་ཅིག་འགྲོ། ཡ་ཁོང་རྣམ་པ། ཡ་ཨ་ནི་ང་ཚོ་ཡར་ཅིག་འགྲོ་རེད། འདི་ནས་ཡར་ཅིག་འགྲོ། ཡ་འདི་ནས་ཕར་མ་གཅིག་ཨ་མ་མདུན་དུ་བ་ལ་ཕར་འགྲོ། ད་ང་ཚོ་འདི་ནས་རྒྱབ་ལོགས་ལ་ཕར་ཅིག་འགྲོ་རེད། མ་གཅིག་ཨ་མ་དེའི་མདུན་དེ་ན་ཅིག་འགྲོ་ད། དེ་ནས་དཔེ་ཡག་པོ་ཡོད་རེད་ད། སྐད་གྲགས་རྒྱབ་ལོགས་ནས་ཅིག་འདྲ། ཡ་ད་འདི་དྲན་ནི་ད། ཨོ་ཡ་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཁྱིམ་མི་དང་པོ་དེ་ཁོང་རེད་འདུག་བ། དེ་ལའི་ཤི་རྒྱ་མཚོ་འདྲ་ཟེར་འདུག་བ། ཁོང་རེད། ད་གཉིས་པ་དེ་ཤིང་ལུང་ཟེར་གཅིག་སང་དུད་འགྲོ་རེད་བ། གཉིས་པ་དེ་ནམ་ཆུ་ཆ་མེད་ཟེར་གི་འདུག་བ། ཨོ་ཡ་ཨ་ནི་ང་ཚོ་དེ་མ་གཅིག་ཨ་མ་མདུན་དུ་བ་ལ་སླེབས་སོང་། ཁོང་རྣམ་པ་གསུམ་ལ་ཡིན་ད་མིན་ད་དོ་ཁུར་རེ་གནང་རོགས་གྱིས་ཨ། ཨོ་ལེ། འདི་ན་ཡོད་རེད་ད་དངོས་གནས། ཡ། པར་རྐྱང་རྐྱང་རྒྱག་འདུག་ད་པར་རྒྱག་ད། ཁོང་ཅི་བཏང་ཡིན་ཚབ། བཀྲ་ཤིས་བདེ་ལེགས། ཁོང་གཤིས་ཀ་ཡག་པོ་འདུག་བ་གཅིག་ལྟོས་ད། ཁྱེད་ལས་ཀ་ག་རེ་བྱེད་ནི། ལྷུག་ལྷུག་ཡིན། གནད་འགག་ཡོད་མ་རེད། གོས་ལོག་བཙོང་གི་རེད། གོས་ལོག་དེ་འདྲ་བཙོང་། གོས་ལོག་བཙོང་ནི་རེད་བ། བོད་གོས་བཙོང་ནི་རེད། ཨོ་ལགས་སོ། ཁྱེད་གང་ནས་ཡོང་པ་ཡིན། སྡེ་དགེ་རེད། ཕ་ཡུལ་སྡེ་དགེ། ཨོ་ཕ་ཡུལ་སྡེ་དགེ་རེད་བ། འདི་ནས་ལས་སླ་བོ་སྒང་ནས་དྲི་བ་ལྔ་དྲིས་ན་ཆོག་གི་རེད་བ། ཆོག་བཤད་ཤེས་ན་ཆོག་རེད། བཤད་ཤེས་ན་ཆོག་རེད་བ། ཡ་ཁོང་དྲི་བ་ལྔ་འདྲི། དྲི་བ་གསུམ་འགྲིག་སོང་ན་ང་ཚོ་གི་ཡང་རྟེན་འབྲེལ་ཚོང་ཟེར་ལག་རྟགས་ཉུང་ཉུང་སྤྲད་རེད་བ། ཡ་ཨ་ནི་འབྱུང་བ་ལྔ་ག་རེ་ལྔ་རེད། འབྱུང་བ་ལྔ། བཤད་ཤེས་ས་མེད་ད། བཤད་ཤེས་ས་མེད། དངོས་གནས་གནད་འགག་ཡོད་མ་རེད། འབྱུང་བ་ལྔ། མ་ཤེས་ན་ཅི་སྐྱོན་མ་རེད། ས། ས་ཆུ་མེ། མེ་རླུང་རེད་བ། རླུང་། ཨོ་ཡ། ཡ། ཇོ་ཤཱཀ་རྣམ་གསུམ་ག་རེ་གསུམ་རེད། གཙུག་ལག་ཁང་། པོ་ཏ་ལ། ཨོ་ཡ། ར་མོ་ཆེ། ཨོ་དེ་གསུམ་ནང་ལོགས་ཡོད་རེད་བ། ཨོ་ཡ་ཨ་ནི་ད་དུང་ངས་ཁོང་ལ་མུ་མཐུད་ནས་དྲི་བ། ད་དུང་ལྷུག་ལྷུག་ཡིན་ད། དྲི་བ་གཉིས་ཡོད་རེད་བ་ད། ཁོང་ལ་དྲི་བ་གཉིས་ཐམ་པ་ཡོད་རེད་ད་ད་དུང་། ཨོ་ཡ། དྲི་བ་ལས་སླ་བོ་ཅིག་འདྲི་ཞིག་ལྟ་ཡོང་ཨ། འདི། འགྲོ་བ་རིགས་དྲུག་ཟེར་ནས་ཡོད་རེད་བ། འགྲོ་བ་རིགས་དྲུག་ག་འདི། དམྱལ་བ་ཡི་དྭགས་དུད་འགྲོ། སྨྱོ་ཡིན་ར་དུད་འགྲོ་ཨེ། རེད། རེད། དེ་སྤྲང་ཞིག་ཨོ་ལེ། མི་ལ་ལྷ་མ་ཡིན་རེད་བ། ཡ་ཨ་ནི་ཁོང་ལ་ད་དྲི་བ་རྗེས་མ་ཅིག་འདྲི་རེད་བ། དྲི་བ་རྗེས་མ་ཅིག་ལ་དྲི་བ་ལས་སླ་པོ་ཅིག་འདྲི་ཡོང་། དཀོན་མཆོག་གསུམ། བླ་མ་དཀོན་མཆོག་གསུམ། དཀོན་མཆོག་གསུམ་བླ་མ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཡ། ཁོང་དྲི་བ་གསུམ་དྲིས་སོང་ཚར་རེད། དྲི་བ་ལྔ་ཐམ་པ་དྲིས་རེད་བ། ཡ། དེ་དགོས་མ་རེད། མ་རེད་ལ་ད་རྟེན་འབྲེལ་མཚོན་བྱེད་ཙམ་རེད་བ། ད་དུང་མ་དེ་ཨེ་འདྲ། ད་བཀའ་དྲིན་ཆེ་ད་ཤེས་ཤེས། ད་ཤེས་ཡ། སྐུ་ཚེ་རིང་ཨ། ཡ། གང་ཅི། ཡ། འདི་ལ་དྭགས་རྟེན་འབྲེལ་མཚོན་བྱེད་ཙམ་ཡིན་ཨ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ཁོང་དམར་ཆས་བསྣམས་འདུག་དམར་ཆས་བསྣམས་ཚར་དུས་ཡང་དེ་དྲ་མ་འདྲ་ཐད་གཏོང་ནང་དེ་བཟོ་གི་མི་འདུག་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ཁོང་དེ་དྲི་བ་ཉུང་ཉུང་ཅིག་དྲིས་ན་འགྲིག་གི་རེད་བ། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། ཁོང་ང་བཅས་ཡོད་སོང་། ཡ། སྐུ་ཚེ་རིང་ཨ། ཡ་འདི་ནི་ཁོང་ཅིག་ཡ། ཁོང་ཡ། བཀྲ་ཤིས་བདེ་ལེགས། ཁོང་དྲི་བ་འདྲི་ན་ཆོག་རེད་བ། ཡ། སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས། བཀྲ་ཤིས་བདེ་ལེགས། ཧ་ལོ། ཧ་ལོ། 方便吗？ 干嘛？ 可以答题吗？ 答什么题？ 开玩笑的，就唱个歌可以吗？ 唱歌不会唱，嗓子不好听。 真的？ 哎，哎，空门这个，呀，给你一个红包。 啊，谢谢， 谢谢啊。 谢谢。 啊，呀，ཁོང་ལ་ཅིག་འགྲོ་རེད། ཡ། དྲན་འདུག་ཡ། འདི་ནས་ཡ་ཅིག་འགྲོ་ད། ཡ་ཁོང་ཡིན། ལོ་ལོ་ཡིན། ཁོང་100%ཐམ་པ་ཚོང་པ་ཡིན་ས་རེད་བ། ཕར་ལྟ་ཡོང་དུས་ཀྱི་གཟུགས་པོ་འདྲ་འདུག་བ། ཁྱེད་ལས་ཀ་ག་རེ་བྱེད་ནི། ངས་ཚོང་ལས། ཚོང་ལས་ལས་ཀ་ཚོང་། ངས་ཟས་ཡིན་པ། ཁོང་ཕར་ལྟ་ཡོང་དུས་ནི་ཧ་ལས་པ་རྫིག་པོ་འདུག་བ། རྫིག་པོ་འདུག་ཟེར་མཁན་ཚང་མ་ཐེ་མེད་རེ་རྒྱབ་ད། ཡ། ཨ་ནི་ངས་ཁོང་ལས་སླ་པོ་སྒང་ནས་སྐད་ཆ་ཅིག་འདྲི་རེད་བ། འདྲི་སེ། ཨོ་ཡ། ཁོང་ལ་ངས་འདི་ནས་ལས་སླ་པོ་སྒང་ནས་སྐད་ཆ་ག་འདྲ་འདྲི་གི་འདུག་ཟེར་ན་བོད་ཡིག་ཡག་པོ་ཤེས་ཀྱི་རེད་བ། ཡ་འདི་ན་ཚེ་ཚེ་ཚེ་ཤོག་མི་མང་པོ་སྐོར་ལམ་སྒང་འགྲོ་ར། རྒན་འདི་ན་ཁང་པ་ཡོད་རེད་བ། མེད་མེད། ཁང་པ་མེད། མེད། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། ཕར་དྲི་བ་མགྱོགས་པོ་བལྟ་དགོས། ལྷ་བླ་མ་ཡི་དམ་དཀོན་མཆོག་གསུམ། ལྷ་བླ་མ་ཡི་དམ་རེད་ཟེར་ལ། ཨོ་ལགས་སོ་ལགས་སོ། སི་སི། ཡི་དམ་ལྷ་དཀོན་མཆོག་གསུམ། རྩེད་མོ་ལ་གི། ལྷ་དཀོན་མཆོག་གསུམ། ཡ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། ཁོང་གི་ཤེས་ཤེས་འདི་མི་མང་པོ་ཚེ་གྲུ་ཚབ་ལངས་འགྲོ་འདུག་བ། ཡ་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། ཨོ་ཡ་སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་སྐོར་ལམ་སྒང་ཚར་གྱི་ཡང་ཡག་པོ་ཡོང་གི་མ་རེད་བ། འདི་ནས་སྐོར་བ་ཡང་ངལ་གསོ་རྒྱག་བསམ་མཁན་ཚོ་གི་དྲི་བ་འདྲི་མ་གཏོགས། ཁ་རུ་ཡང་སྐོར་ལམ་སྒང་ཡིན་ན་རྐང་འཁོར་བཟོས་ཡོད་ན་ཡག་པོ་ཡོང་གི་མ་རེད་བ། ཡ་འདི་ན་ཡར་ཅིག་འགྲོ། ཡ་འདི་ན་ངལ་གསོ་བཟོས་དུས་འདི་ནས་མང་གི་འདུག་བ། ཁོང་རྣམ་པ་སུ་འདྲ་ལ། ཁོང་ཡིན་སའི་ཁོང་གཤིས་ཀ་ཡག་པོ་ཡོད་ས་ད། ཡ་བཀྲ་ཤིས་བདེ་ལེགས། ང་མིན། ཡ་འདི་ན་ཡར་ཅིག་འགྲོ། ཡ་ཁོང་ཡིན་སའི། ཡ་ཁྱེད་ཕ་ཡུལ་ག་ནས་རེད། ཆབ་མདོ་ནས་རེད། ཆབ་མདོ། ཆབ་མདོ། ཁོང་ཆབ་མདོ་རེད་ཟེར། ལས་ཀ་ག་རེ་བྱེད་ནི། སློབ་གྲྭ་འགྲོ་གི་ཡོད། སློབ་གྲྭ་འགྲོ་ནི་རེད་བ། ཡ་ཐད་གཏོང་འདི་ཇུས་འགོད་རེད་ལབ་དེར་འདི་སྙིང་མ་ཁྲི་50་ཡོང་རིང་འདུག་བ། ཁྲི་50་ལ་ཡ་བཞག་ཤོག་རེད་བ། ཐད་གཏོང་ནང་གསན་གཟིགས་གནང་མཁན་3000་ཏག་ཏག་ཡོང་འགྲོ་འདུག་ཡ་ཁོང་སློབ་གྲྭ་འགྲོ་ནི་ཡིན་ཟེར། དེ་ལས་སྦྱང་བྱ་ག་རེ་ཡིན། ཆེད་ལས་དགེ་རྒན། ཨོ་དགེ་རྒན་ཡིན་ཟེར། མཐར་ཕྱིན་ཚར་བ། ཕྱིན་ཡོད་མ། ད་ལྟ་གཞི་ནས་དེ་ལོ་རིམ་གཉིས་པ་འགྲོ་ཡིན། ལོ་རིམ་གཉིས་པ། ཨོ་ལགས་སོ་ལགས་སོ། ཨ་ནི་ཁོང་བོད་ཡིག་ཡག་པོ་ཤེས་ཀྱི་རེད་བ། ད་སོ་སོ་མི་རིགས་དགའ་པོ་ཡོད་ཙང་ད་ཨོ་ཙི་རེ་ཤེས་ཀྱི་ཡིན་ནའི་ལས་ཅིག་དྲི་བ་ར་དྲིས་སོང་ན་ཡང་ངས་ལན་ག་ཚོད་རྒྱབ་ཤེས་ཀྱི་རེད་ཟེར་ན་ཨ་ནི་ཡང་ལབ་ནུས་མ་སོང་། ཨོ་ལགས་སོ་ལགས་སོ། ཁོང་གཤིས་ཀ་ཡག་པོ་འདུག་བ། ཁོང་རིག་གནས་ཡག་པོ་ཡོད་ས་རེད། གསུང་སྐད་དེ་དཔེ་ཉུང་ཡག་དེ་འདྲ་གསུངས་སོང་བ། ཡིན་ན་ལས་ག་རེ་རེད་ཟེར་ཁོང་ལ་ང་རྒྱལ་མི་འདུག་བ་གཅིག་ནས། ཨོ་ལེ་ད་ནི་ངས་ཁོང་ལ་དྲི་བ་ལས་སླ་པོ་ཅིག་འདྲི་ཡོང་ཨ་གི། ཡ། དུས་བཞི་ག་རེ་བཞི་རེད། དཔྱིད་ཀ་དབྱར་ཁ་དགུན་ཁ་སྟོན་ཁ། ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། ཡ། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཨོ། ད་དྲི་བ་གཉིས་འདྲ་རེད། ཡ། ཕོ་བྲང་ཐོག་མ། ཡུམ་བུ་བླ་སྒང་། ཨོ་ཡ། སྣོད་དྲུག་སྣོད་དྲུག་ནི། སྙིང་། གློ་སྙིང་། གློ་སྙིང་མཆིན་པ། ཨ་ནི་མཁལ་མ། མཁྲིས་པ་རྒྱུ་མ། ཨོ་ལེ་ཏག་ཏག་འགྲིག་སོང་། ཡ། ཁོང་འདི་ལ་ད་གཅིག་པོ། ཡ་ད་དུང་མུ་མཐུད་ནས་འདྲི་གི་ཡིན། ད་སྐད་ཆ་ཟེར་ན་ལས་ཏོ་གཙོ་བོ་དེ་ང་ཚོ་ད་མི་མང་ཆེ་གི་ཅིག་ཐད་གཏོང་དེ་འདྲ་ལྟ་གི་ཡོད་རེད། ཐད་གཏོང་དེ་ཚོ་བལྟས་པས། དེ་ཁྱེད་རྣམ་པ་ཚོ་དེ་ཚོ་སང་སང་ང་ཚོ་འདི་ནས་ཡར་ཅིག་འགྲོ་བ། དང་པོ་འདི་ན་ཡང་མང་པོ་རོགས་ཚ་ཁ་ཡོད་མ་རེད། ཚང་མ་རེད། མང་པོ་རོགས་ཚ་ཅིག་ཁ་ཡོད་མ་རེད། འདི་ན་ཡར་ཅིག་འགྲོ་བ། ཡ། ཁོང་ད་དུང་དྲི་བ་ནས་འདི་ན་ཕར་ཅིག་འགྲོ། འདི་སྒོ་ཁ་ལ་ཕར་ཅིག་འགྲོ། འདི་ན་ཁོང་ལ་དྲི་བ་ད་དུང་ཁ་ཤས་ཅིག་འདྲི་ཨ་རེད། ཁོང་གཤིས་ཀ་ཡག་པོ་འདུག་བ། ཡ་འདི་ན་ཡིན། ད་འདི་ན་ཕར་སོང་ན་ཡང་ལམ་འགག་འགྲོ་འདུག་ཨ་ལ། ཡ། གཅིག་གཉིས་གསུམ། ཨ་ཡ་སྐུ་ཚེ་རིང་ཨ། ཡ་ཁོང་ལ་དྲི་བ་མུ་མཐུད་ད་དུང་ཅིག་འདྲི། འདི་ན་ཡར་ཅིག་སོང་ན་འགྲིག་གི་རེད། སྒོ་བཀག་ཡོད་མི་འདུག་བ། ཡ་འདི་ན་ཡིན། ཡ་འདི་ནས་མི་མང་པོ་རོགས་འཚོ་ཚབ་ཅིག་ད་གཙོ་བོ་དེ་ག་རེ་ལབ་ཡ་ཡོད་ཟེར་ན་དེ། མི་མང་ཆེ་གི་ཅིག་ཐད་གཏོང་དེ་ཚོ་ལྟ་བ་རེད། དེ་བལྟས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་མང་ཆེ་ཅིག་གི་ཅིག་ཐད་གཏོང་ནང་ལོགས་ལབ་ན་ཅིག་བོད་ཡིག་སྦྱང་དགོས་རེད་སྦྱང་དགོས་རེད་ཟེར། ཡིན་ནའི་ཅིག་ལག་ལེན་དུ་འཁྱོལ་གྱི་ཡོད་མ་རེད། དེ་གཙོ་བོ་དེ་ལག་ལེན་རེད། དེ་ཁྱོད་ཚོ་གི་དེ་བྱེད་སྟངས་དེ་ཚོ་ཡག་པོ་རེད། དེ་བྱེད་དགོས་ཀྱི། ད་མང་པོ་འཚོ་ཚབ་བྱས་ཚར་རོགས། ཅེས་སྤྲོད་ཤོག་ལ་དྭགས་ད་དུང་ལ་དྭགས་ཡ། འདི་གནང་རོགས་བྱེད་ཨ། སྐུ་ཚེ་རིང་ཡ། ཅི་སྐྱོན་མ་རེད་ཡ། ཡ་ད་ང་ཚོ་འདི་ནས་ཡར་ཅིག་འགྲོ། འདི་ནས་ཡར་ཅིག་འགྲོ་ཡ། འདི་ནས་ཡར་ཅིག་འགྲོ་ཨ། འདི་ནས་འདི་ན་མི་མང་པོ་རོགས་ཚ་ཅིག་ཡག་པོ་ཆགས་འགྲོ་ས་མ་རེད་འོ། ཁྱེད་རྣམ་པ་ཚོས་ད་དུང་མུ་མཐུད་ནས་བརྒྱུད་སྐུར་རེ་སླེབས་རོགས་བྱེད་ཨ། ཐད་གཏོང་འདི་བརྒྱུད་སྐུར་སླེབས་མེད་ཉིན་གཏོང་ན་ད་དུང་ཕལ་ཆེར་འདི་ན་ཤ་ཚ་མོ་རེད་ད། ཨ་ཡ་ཡ་ན་ག་ལ་འོ་ཏྲ་ཟོ་དེ་བ་ཟོ་རུ་ཡི། འདི་ན་ངལ་གསོ་ཅིག་མ་བཟོས་ན་ན། ཕྱི་ལོགས་ནས་མི་མང་པོ་འཚོ་ཚབ་བྱས་འདི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད། ཚ་དང་བཀྲ་ཤིས་བདེ་ལེགས་སུ་འགྲོ་ཉེ། ཡ། བདེ་མོ་སྐྱིད་པོ་ཡིན་པས། ཡེ་ཡེ་ཡེ་ནས་ད་དང་ཡིན་ནོ་ཡེ། རྨོ་ལགས་སྐུ་ཁམས་བཟང་། ཡ་ཨ་ན་ག་ལ་ཨ་མོ་ཨེ། ཡ་ཁོང་ལ་འདི་ནས་དྲི་བ་ཁ་ཤས་ཅིག་འདྲི། ཡ་དྲིས་ཚར་ཏེ་མི་མང་པོ་འཚོ་ཚབ་བྱས་ཡོང་དེ་དེ་ནས་ཡིན་ཏེ། ཡ་མི་ཚོ་མང་པོ་མ་རོགས་རོགས་ཨ། སྐུ་ཚེ་རིང་། དྲི་བ་འདྲི་བསམ་གི་ཡོད་ན་ཚ་ག་ལེ་ཇེ་ཉེ་ཇེ་ཉེ་ཅིག་ཤོག་དང་གནད་འགག་ཡོད་མ་རེད། དེ་མ་གཏོགས་ང་ཚོ་མི་མང་པོ་རོགས་ཚ་རྗེས་ནི་སྐོར་ལམ་དེ་འགག་འགྲོ་གི་འདུག་ཡ་ཁོང་ཅིག་འདྲི། ཁོང་100%ཐམ་པ་གཤིས་ཀ་ཡག་པོ་ཡོད་ས་འདི་དེ་ན། དེ་ནི་ཡ། ཡ། བོད་ཚང་དུ་མི་མང་པོ་རོགས་ཚ་གི་ཁོང་རྣམ་པ་ཚོ་དེ་ཡོང་འདུག་ཡ་མི་རེ་དང་པོ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ། འདི་ནས་ཕར། སྐོར་ལམ་འགག་ཚ་གི། ཡ་འདི་ནས་ཡར་ཅིག་འགྲོ། ཆེ་ཆུང་མ་ད་འདི་ནས་ཡར་རེད་འགྲོ། མ་རེད། ད་ལྟ་དེ་ལ་དྲི་བ་འདྲི་དགོས་ན་སྒོ་ཁ་ནས་མི་མང་པོ་བཀག་ཚར་གྱི། དེ་ང་ཚོ་ལམ་སང་དེ་ད་འདི་ནས་ལྟ་སྐོར་བྱེད་མཁན་ཚང་མ་གི་ཡང་ལབ་ཡོང་གི་རེད་བ། 100%ཐམ་པ། ཉེན་རྟོག་པ་ཚོས་ལབ་ཡོང་གི་འདུག་བ། འདི་ན་མི་མང་པོ་འཚོ་ཚབ་བྱས་ཚར་གྱི་བཀག་དེ་བཀག་འགྲོ་གི་འདུག་ལམ་བཀག་ཚར་རྗེས་ནི་ཡག་པོ་ཡོང་གི་མ་རེད་བ། འདི་ནས་ཡར་འགྲོ་ས་ང་ཚོས་དྲི་བ་འདྲི་ས་ཤ་ཚ་མོ་ཡོད་རེད། དེ་ཉི་མ་དེ་ཁྲི་50་སླེབས་རིན་འདུག་བ། ད་དུང་མུ་མཐུད་ནས་ཤུགས་ཏོག་ཙམ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། འོ་ལེ། འོ་ཡ། ཨ་ནི་ཚང་མ་ལོ་དེ་འདྲའི་ཐོག་ལ་དེ་འདྲ་ཅིག་བཞག་རོགས་གྱིས། བཀའ་དྲིན་ཆེ། མ་རེད་དེ། ད་ལྟ་སྔོན་མ་འདི་ནས་སྐད་ཆ་གཅིག་དྲི་རྒྱུ། མི་མང་པོ་འཚོ་ཚབ་བྱས་ཚར་རྗེས་ཨ་ནི་དེ་བྱས་འགྲོ་གི་འདུག་བ། ལམ་ཁ་ཇི་ལྟར་བཀག་ཚར་རྗེས་ཉེན་རྟོག་པ་དེ་ཐད་གཏོང་སྒོ་རྒྱག་དགོས་ཐུག་ཡོང་འདུག་དེ་འདི་ང་ཚོས་ཐོ་ཚང་མ་བཀོད་ཡ་ལས་ཀ་ལས་ཡ་ཚང་མ་བཟོས་ཚར་རྗེས་ནི་སྐོར་ལམ་འགག་ཡིན་ན་ཡང་ཡོང་གི་མ་རེད་བ། ལས་ཀ་དེ་ལ་ང་ཚོ་གི་དེ་ག་རེ་ཟེར་དགོས་རེད། ད་ལས་ཀ་དེ་ཡག་པོ་བསྒྲུབས་ཚར་རྗེས་ནི་ཐད་གཏོང་བཟོས་དེ་ན་ཅེ་སྔོན་མ་ནང་ལྟར་བཟོས་དེ་གནད་འགག་ཡོད་མ་རེད། དེ་མི་མང་པོ་རོགས་ཚར་རྗེས་ཡང་ང་ཚོ་ཐད་གཏོང་དེ་ཐད་ཀར་མི་ཇེ་མང་རེད་ཚར་དེ་ནི་བཀག་འགྲོ་གི་འདུག་བ། ཡང་འདི་ནས་ཡར་ཅིག་འགྲོ་ཨ། ཐད་གཏོང་ནང་ཡོད་མཁན་ཚང་མ་གིས་དེ་ཀྲི་ནང་ལ་ཡང་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཡ། སྔོན་མ་ཕལ་ཆེར་མང་ཕལ་ཆེར་འདྲི་མྱོང་ཡོད་རེད་བ། ཁོང་རྣམ་པ་ཚོ་ངོ་ཤེས་ཤེས་ཏག་ཏག་སླེབས་འགྲོ་གི་འདུག་ཁོང་ལ་ཡང་སྐད་ཆ་འདྲི་མྱོང་ཡོད་རེད། ཁོང་ལ་སྔོན་མ་སྐད་ཆ་འདྲི་མྱོང་ཡོད་རེད་བ། ཡོད་ཡོད་ཡོད། བཀྲ་ཤིས་བདེ་ལེགས། དངོས་གནས་སྐྱེས་དེ་དང་ཚང་མ་ངོ་ཤེས་ཡ། ད་ཡང་བཀག་བཞག་ནས་འདི་ནས། ཨོ་ཡ། ལགས་སོ་ལགས་སོ། ཨོ་ཡ། ཡ། ད་འདི་ནས་ཡར་ཅིག་འགྲོ། དེ་མང་པོ་བཀག་ཚར་གྱི་ཡང་ཡོང་གི་མི་འདུག་གསུངས་ད། དེ་ནས་ཡར་ལྷུག་ལྷུག་འདྲ་བྱས་དུས་ཟོར་དུ་ཨ་ནི། རེད། རེད་རེད་རེད། ད་ཕྱི་ལོགས་ལ་མར་འབུད་འགྲོ་མ་གཏོགས། དེ་ནང་ལོགས་ནས་མི་མང་པོ་ཚུབ་ཚུབ་བྱས་ཚར་ཡང་ཡོང་གི་མི་འདུག་ཨོ་ཡ། ཡ་ཡ། མ་འབུད་ན་ཐབས་ཤེས་མི་འདུག་ལམ་བཀག་ཚར་རྗེས་ནི་དྲི་བ་འདྲི་ཡོང་ཡ་མི་འདུག་དེ་མ་གཏོགས་གཙུག་ལག་ཁང་མདུན་ནས་དྲི་བ་འདྲི་ནི་དཔེ་ཡག་པོ་འདུག་ཨོ་ཡ། ད་ང་ཚོ་མར་ཕྱི་ལོགས་ལ་མར་འབུད་འགྲོ་རེད་བ། ཨ་ནི་བརྒྱུད་སྐུར་སླེབས་མི་ཉན་འདུག་ན་མི་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཐད་གཏོང་དེ། 请自觉到栏杆顶部按键，口罩、帽子、墨镜摘下来，开链上。 འདི་ནས་ཡར་འགྲོ་རེད། འདི་ནས་ཡར། སྒྲ་འགག་གི་མི་འདུག་བ། མི་མང་པོ་རེད་ཚ་སྒྲ་ཏོག་ཙམ་འགག་ཡོང་གི་རེད། དེ་འགག་གི་མི་འདུག་བ། སྒྲ་འགག་གི་མི་འདུག་ན། དེ་666་ཟེར་ཅིག་རྒྱབ་དང་། ཨང་གྲངས་6་པ་ཅིག་རྒྱབ་ཤོག་ཡ། ཁོང་ལ་ལས་སླ་བོ་ཅིག་ང་ལས་ཅིག་ཤོག་མ་ཚེ་རེད། དངོས་གནས་ཅིག་ཤོག་མ་ཚེ་རེད་ཚེ་རེད། སྐུ་ཚེ་རིང་ཡ། འདི་རྟེན་འབྲེལ་ཚོང་ཟིག་ཙམ་ཡ། སྐུ་ཚེ་རིང་། ཨོ་ཡ། ཡ་འདི་ནས་ཡར་ཅིག་འགྲོ་ཨ། ཕྱི་ལོགས་ལ་ཡ། ཨོ་ལེ། ད་རེའོ་ད་རེའོ། ཁོང་གིས་དེ་ནི་སྐད་ཆ་ཅིག་དྲིས་གསུང་གི་འདུག་ཡ། དྲི་བ་ཐུང་ཐུང་ཞིག་ཁོང་གིས་དྲི་བ་ཅིག་དྲི་རོགས་ཟེར། ལས་སླ་བོ་ཅིག་དྲིས་ན་གནད་འགག་ཡོད་ཀྱི་མ་རེད་བ། དྲི་དྲི་དྲི། ལགས་སོ་ལགས་སོ། དྲི་དྲི་ཟེར། ཁོང་གཤིས་ཀ་དཔེ་ཡག་པོ་འདུག་བ། གཤིས་ཀ་ཡག་པོ་འདུག་ཟེར་མཁན་ཚང་མ་གིས་མཐེ་མོ་རེ་རྒྱབ་དང་། དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཡ། སྐར་མ་གཅིག་གཅིག་ལ་འདྲི་རེད་བ། སྐར་མ་གཅིག་ལ་དྲི་བ་ལྔ་མགྱོགས་པོ་ཡིན་རེད། དྲི་བ་ག་འདྲ་སྐོར་འདྲི་དགོས། 你说了算。 你说了算哎。我说算的话，是这样的，跟呀呀呀，འབྱུང་བ་བཞི་ག་རེ་རྒྱག་རེད། ཁོང་ལས་སླ་བོ་ཅིག་འདྲི། ཧ་མི་གོ་ཨེ། 算了算了算了。 算了 ཡ། ཡ་ཡ་ད་བུད་ཚར་ཏེ། ཐབས་ཀྱི་མི་འདུག་ཡ། འདི་ནས་ཡར་ཅིག་འགྲོ་རེད། འདི་ནས་ཡར་མདུན་དུ་བ་ལ་ཡར་ཅིག་འགྲོ། ཁྱེད་རྣམ་པ་ཚང་མ་གིས་སྙིང་མ་དེ་ད་དུང་ཏོག་ཙམ་ཤུགས་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། 来了，先生，里面坐吧，米饭、炒菜、面条、抄手饺子、酸辣粉、辣椒面。 དེ་ནང་ལོགས་ནས་ཐད་གཏོང་བྱས་ན་སྤྱིར་བཏང་ཡག་པོ་ཡོད་རེད་དེ། ཡང་སྐོར་ལམ་དེ་འགག་ཚར་རྗེས་ཡང་ཡག་པོ་ཡོང་གི་མི་འདུག་བར་ཆད་མང་པོ་བཟོ་གི་རེད་བ། དེ་ཡིན་དུས་ང་ཚོ་ཕྱི་ལོགས་ནས་ཐད་གཏོང་ཟེར་དེ་ན་ཨ་ནི་ཕྱི་ལོགས་ནས་སྐོར་བ་ཟེར་ནས་རྒྱག་གི་མ་རེད་བ། ད་ཅིག་ཁོམ་པ་ཡོད་མཁན་ཚོ་ལ་ཨ་ནི་ལས་སླ་པོའི་སྒང་ནས་ཅིག་དྲིས་ན་སེམས་ཁམས་སྐྱིད་པོ་འདྲ་ཡོད་རེད་བ། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་འདི་ཁོམ་པ་ཡོད་ན་ས་ཡོམ་དངོས་ལ་ཕེབས་ཡོང་ན་ཡང་ང་ཚོ་དེ་ཧ་ཧུ་ཟེར་ནས་དེ་འོ་རྒྱག་ཆོག་གི་རེད་བ། ཡ་ཁོང་ལ་ཅིག་དྲི་བ་ལས་སླ་པོ་ཅིག་འདྲི་ཨ། ཡ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཡ། འདི་ཁོང་རྣམ་གཉིས་ཡག་པོ་འདུག་བྲོ་བ་ཐུང་ཐུང་ཞིག་ཨོ། ཡ། ཁོང་གི་འདྲ་ཡོང་དུ་བྲོ་བ་ཚེ་མ་ལ་གི་ཡ། ད་བེད་ཚ་དེ་ཡར་འགྲོ། ཡ། ཡ་ཁོང་ཡིན། ཡ་འདི་ནས་ཡར་ཅིག་འགྲོ་ཨ། ཨོ། ད་ཡང་འདི་ནི་འདི་པར་ཕར་འཛིན་རོགས་གནང་། ཡ་ཁོང་ཡིན་ཟེར་ཡ། ཁོང་འདི་རྒྱ་ནག་རྒྱ་ནག་ཨོ། ཡ་ཁོང་སྤྱི་བཏང་འདྲ་ན་ཕར་ལྟ་ཡོང་འདི་ནས་ཅི། ཡ། ཡ་དེ་སྒོ་ཁ་ནས་མར་འབུད་རིན་གྱི་ཅིག་འགྲོ་གི་མ་རེད་ནི། འོ་ཡ། ཉི་མ་འདི་ཁྲི་50་ཡོང་རེད་འདུག་བ། མུ་མཐུད་ནས་ཉི་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས། ཉི་མ་སླེབས་མི་ཉན་འདུག་ན་མི་རེ་ཉི་མ་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ་ཁོང་རྣམ་པ་ཚོ་དང་པོ་འདི་ནས་སྒོ་ཁ་ནས་མར་བུད་ཡོང་། སུ་ལ་དྲིས་ཟེར། ཁོང་ལ་དྲིས་ཟེར། ཁོང་ཕལ་ཆེར་སྒོ་རྒྱག་འགྲོ་ས་ད། ད་དེ་རྗེས་དེ་ནས་ཡང་བཀག་དེ་ཚུ་ཚུབ་ཚུབ་བྱས་ཚར་རྗེས་ཐད་གཏོང་དེ་ཡག་པོ་འདྲ་བཟོ་ཡ་མི་འདུག་ཡར་མར་བཀག་འགྲོ་གི་འདུག་ཡ་འདི་ནས་ཕར་ཅིག་འགྲོ། ཡ་འདི་ནས་ཕར་ཅིག་འགྲོ། རྩེད་མོ་རྩེ་ཡ་ཡོད་རེད། འདི་ནས་ཕར་ཅིག་སོང་། སྤྱི་བཏང་འདྲ་ཡིན་ན་འདི་ནས་ཡར་འགྲོ་དགོས་རེད་བ་ལ། ལ། ཁྱེད་ཕ་ཡུལ་ཡ། ཡ་འདི་ན་ཅིག་འགྲོ་ད། འདི་ན། ཆར་པ་ཏོག་ཙམ་བབས་འདུག་ད། འདི། ཡང་བེད་འགྲོ་རོགས་གྱིས་ཤིག་ཡ་འདི་ནས་ཡར་ཏོག་ཙམ་འགྲོ་དགོས་འདུག་མ་གཏོགས། ཡང་བཀག་འགྲོ་གི་འདུག་བཀག་ཚར་རྗེས་ཡང་ཡག་པོ་ཡོང་མི་གདའ་ལེ། ཕྱི་ལོགས་ནས་བཀག་ཚར་ནས་ཡང་ཡག་པོ་ཡོང་མ་རེད་གསུང་གི་འདུག་ད་འདི་ནས་ཡར་ཅིག་འགྲོ་ཨ། ང་ཚོས་ཐོ་འགོད་རྒྱུ་ཡི་གེ་ལས་ཆ་ཚང་དུ་བཟོས་ཚར་ཡོད་རེད། བར་སྐོར་ནང་ཐད་གཏོང་བྱེད་ཆོག་ཡག་གི་ཆོག་མཆན་རག་ཏུ་ཡོད་རེད་བ། རེད་དེ་ག་རེ་རེད་ཟེར་ན་ཡང་ཅིག་ལམ་བཀག་ཡིན་ན་ཡང་འགྲིག་གི་མི་འདུག་བ། ལམ་བཀག་ཡིན་ན་ཡང་འགྲིག་གི་མི་འདུག་དེ་ཡང་ཅིག་ཆོས་དང་འཇིག་རྟེན་གཉིས་ཀ་འགལ་བ་རེད་བ། ཡང་སྐོར་བ་རྒྱག་མཁན་ཚོ་བར་ཆད་བཟོས་ཡིན་ན་ཡག་པོ་ཡོང་གི་མི་འདུག་ཁ་ཤས་ཀྱིས་ཡང་ངལ་གསོ་བཟོ་བའི་སྐབས་སུ་དྲི་བ་འདྲི་ན་ཡག་པོ་ཡོད་རེད་བ། ཨོ་ལེ་དེ་འདྲ་རེད་ཤག་ཨ་ནི་འདི་བརྒྱུད་ནས་ཡར་མར་ཅིག་འགྲོ་བ། འདི་ནས་ཁ་ལག་ཟ་མཁན་དེ་འདྲ་ཡག་མི་འདུག་འདི་ན། མི་འདུག་མི་འདུག་འདི་ཡག་ཀ་ད་ལེ། ཡའོ་ཡ། ཁོང་ལས་སླ་བོ་སྒང་ནས་སྐད་ཆ་ཉུང་ཉུང་ཅིག་འདྲི་ན་ཕལ་ཆེར་ཁོང་གི་ལན་འདེབས་ས་ད་ཁོང་ཕར་ལྟ་ཡིན་དུས། ཡ་ཡ་སྐུ་ཚེ་རིང་ཨ། ཧོ་ཡ། ཡ། ཧ་ལོ། ཡ་ད་དེ་ནི་རྒྱབ་ལོགས་ནས་ཡང་མང་པོ་འགྲོ་དེ་ད། ཅིག་ཡོད། འདི་ནས་ཡར་ཚོད་ལྟ་བྱེད་ཅིག་འགྲོ་རེད་ང་ཚོ། འདི་ནས་ཡར་འགྲོ་ས་མི་མང་པོ་ཡོད་རེད། ཁྱེད་རྣམ་པ་ཚོ་ཅིག་སོང་ད། འདི་གཡུ་ཐོག་གི་ལམ་ལ་མི་མང་པོ་ཡོད་རེད། ཁྱེད་རྣམ་པ་ཚོས་མང་པོ་ཡོད་རེད་ན་ཡི་གེ་ཅིག་རྒྱབ་ད། ང་ཚོ་ཅིག་འགྲོ། མང་པོ་མེད་ན་ནི་མི་འགྲོ་རེད། ཡང་མི་མང་པོ་མེད་ན། མི་མང་པོ་མེད་ན་འགྲོ་ཡ་ཡོད་མ་རེད་བ། ཡོད་རེད་གསུང་གི་འདུག་ཡུལ་སྐོར་བྱེད་མཁན་མང་པོ་ཡོད་རེད་གསུང་གི་འདུག་ཁོང་རྣམ་པ་ཚོ། ཡ། ཁོང་བོད་ཚ་དེ། དེ་སྔོན་མ་དུ་བ་ཡོད་མ་རེད། འོ་ཡ། འདི་ནི། སྐད་ཆ། ཡ་ཁོང་ལ་འདྲི། སྐད་ཆ་གཉིས་དྲིས་ན་ཆོག་གི་རེད། སྐད་ཆ་གཉིས་འདྲི་རེད་བ། ཕ་ཡུལ་ག་ནས་རེད། ཏེ་སི། ཨོ། ཡ། བོད་ཡིག་སྦྱང་མྱོང་ཡོད། ཡོད་རེད་བ། ཡ་བོད་ཡིག་སྦྱང་མྱོང་ཡོད་གསུངས་འདུག་ཁོང་གིས། ད་ཁོང་ལ་དྲི་བ་ག་འདྲ་འདྲི་གི་འདུག་ཟེར་ན། དྲི་བ་ཏོག་ཙམ་དཀའ་དགོས་རེད་བ། དྲི་བ་དཀའ་དགོས་རེད་དང་སླ་དགོས། དཀའ་དགོས་རེད། ཨོ་ཡ་དཀའ་དགོས་གསུངས་འདུག་ཡ་དང་པོ་དྲི་བ་ལས་སླ་བོ་ཅིག་འདྲི། ཆོལ་ཁ་གསུམ་ག་རེ་གསུམ། ཆོལ་ཁ་གསུམ། ཆོལ་ཁ་གསུམ་ཟེར། དེ་གཏོང་ཡག་ཅིག་ཡོད་རེད། ཨེ་ཡ། ཡ་ཁོང་ཡ་རིག་གནས་ཆུང་བ་ལྔ་ག་རེ་ལྔ་རེད། ཡ་ད་བོད་ཚ་དེ་ཡ་ཁོང་། འདི་ལ་དྭགས་ཉུང་ཉུང་ཅིག་ཨོ་ཡ་ཁོང་གཉིས་རེད་འདུག་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད། ངས་གཏོང་ཤེས་མེད། གཏོང་ཤེས་མེད། གཏོང་མི་ཤེས་གསུང་གི་འདུག་ཁོང་གིས། ཡ་ཁོང་ད་ང་ཚོ་ཁྲིད་པ་ཚང་མ་དེ་ལས་དབང་རེད་བ། དྲི་བ་ཁ་ཤས་ཅིག་འདྲི་རེད་བ། ཁོང་ལ་དྲི་བ་ལས་སླ་པོ་སྒང་ནས་དྲིས་ན་གནད་འགག་ཡོད་ཀྱི་མ་རེད་བ། ཨོ་ཡ། ཡ་འདི་ཐ་སྙད་སྐོར་ནས་ཡིན་ད། ཨ་ནི་ཆོས་ཀྱི་རྣམ་གྲངས་ཡིན་ད། ག་རེ་ཡིན། ཐ་སྙད་སྐོར་ཨེ། དྲི་བ་ག་འདྲ་འདྲི་དགོས། ད་ཁྱད་མེད། ཁྱད་མེད་རེད་བ། ཨོ་ཡ་ཁོང་ཁྱད་མེད་གསུང་གི་འདུག་ད་ཆོག་གི་མ་རེད་ལ། ཡ། 思想 ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། ག་རེ། 思想། 思想 ཟེར་ནས། བསམ་བློ་བསམ་བློ། ཡ་དྲི་བ་གསུམ་དྲིས་ནས་ང་ཚོ་ལ་དྭགས་རེ་རེ་སྤྲད་ཨ། 力量 ཟེར་ན། སྟོབས་ཤུགས། 方法 ཟེར་ན། ག་རེ། 方法། ཐབས་ཤེས། ཚང་མ་གི་འདི་ཐད་གཏོང་ནང་ལོགས་གསན་གཟིགས་གནང་མཁན་ཚང་མ་གི་འདི་འདྲ་ཐེངས་མ་རེ་རེ་རྒྱབ་དང་། ཁོང་ལ་དཔེ་སྐད་གྲགས་རེད་ཤག་འདི་ཡིན་ན་སེམས་ཚོར་ཟིན་ཙང་ཡང་ལ་དྭགས་ཆུང་ཆུང་ཅིག་ད་དུང་མུ་མཐུད་ནས་ཡིན་ད། མུ་མཐུད་ནས་ཡིན་གསུང་གི་འདུག་ཡ་ཁོང་གཤིས་ཀ་ཡག་པོ་འདུག་བ། དེ་ང་རང་ཡིན་ན་ཡང་འདྲི་འདོད་འདུག་རེད་བ། 勇气 ཟེར་ན་བོད་སྐད་ག་རེ། 勇气། ཨོ་ལེ། 勇气། ཨོ་ལེ་勇气 ཟེར་ན། བློ་ཁོག་བློ་ཁོག་མ་རེད། སྙིང་སྟོབས། ད་འདྲ་དེ་ཡོད་རེད། བློ་ཁོག་ཟེར་ན་ཏག་ཏག་འདྲ་དེ་ཡོད་རེད། སྙིང་སྟོབས་བློ་ཁོག་ཟེར་ན་གཅིག་པ་རེད་བ། ཡ་གཅིག་འགྲིག་སོང་ཨ། གསུམ་འགྲིག་ནས་ཡང་བསྐྱར་གཅིག་སྤྲད་རེད་བ། 理由 ཟེར་ན། 理由 ཨེ། 理由 རྒྱུ་མཚན། ཨོ་ཏག་ཏག་འགྲིག་ཤག་事实 ཟེར་ན། དོན་དངོས། དོན་དངོས། ཁོང་ལ་དངོས་གནས་དྲང་གནས་རིག་གནས་འདུག་ད། ཁྱེད་རྣམ་པ་ཚང་མ་འདི་འདྲ་ཅིག་ཐེངས་མ་རེ་རྒྱབ་ད། ཚང་མ་ཤི་འགྲོ་གི་འདུག་ཡ་ལ་དྭགས་ཁོང་གཉིས་ཁོང་འདུག་ད། འདི་ཡིན་ན་ཡང་རྟེན་འབྲེལ་ཚོང་ཟིག་ཙང་ཡ། ཨོ་ཡ། ད་དུང་ཡིན་ད། འགྲིག་གི་རེད་བ་ད་དུང་། དངོས་གནས་འགྲིག་པ། ལགས་སོ་ལགས་སོ། ཡ་ད་དུང་ཁོང་ལ་དྲིས་ཤོག་གསུངས་ད། ཨ་ནི་ངས་ཁོང་དེ་འདྲ་སོང་ཚར་དེ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་བ། ཏོག་ཙམ་བཀག་དགོས་འདུག་ད་ལྟ། ཡ། ཁོང་ལ་ག་འདྲ་འགྲོ་གི་འདུག་ཟེར་ན། དབང་པོ་སྣ་ལྔ་ཡ་དང་པོ་དེ་དགོས། དབང་པོ་སྣ་ལྔ་ཟེར་ན་ཡོད་རེད་བ། དབང་པོ་སྣ་ལྔ། དབང་པོ་སྣ་ལྔ། ཨོ་ལེ། དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་ལྔ་ཡོད། ཨོ་རེད་རེད། ཡ་ཡ་ཡ། ཨ་ནི་ཕྱོགས་བཞི་ག་རེ་ཡོད། ཕྱོགས་བཞི། ཕྱོགས་བཞི། ཆ་ན་རོ་ཕྱོ་ས་ཕྱོགས། ཤ་ན་ནུབ་ཤ། ཨོ་ཏག་ཏག་འགྲིག་ཤག་ཡ། ཁོང་ལ་ད་ཏོག་ཙམ་བཀག་དགོས་འདུག་ཨ། བོད་ཀྱི་སྤུ་རྒྱལ་གྱི་རྒྱལ་པོ་ཐོག་མ། སྤུ་རྒྱལ་གྱི་རྒྱལ་པོ་ཐོག་མ་ང་ཚོ་ཡང་སྐད་ཆ་དགོས་ཀྱི་རེད་ད། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་རེད་བ། སྤུ་རྒྱལ་གྱི་རྒྱལ་པོ་ཐོག་མ། ཏག་ཏག་འགྲིག་ཤག་ཁོང་དྲི་བ་ག་ཚོད་འགྲོ། ཏག་ཏག་འགྲིག་ཤག་ད་དུང་ན་ན་ན། ཡ། མུ་མཐུད་ཡིན་ད། ག་རེ་ཡིན། ད་ཁྱད་མེད་ཟེར་གྱི་ན། དངོས་གནས། ཡ་ད་ཁོང་དཀའ་ལས་མང་པོ་མི་བཟོ་བ་ཁྱད་མེད་ཟེར། ཡ་མཇུག་མཐར་ང་ཚོས་ཁོང་ལ་ད་དུང་གཅིག་འདྲི་ཨ། འདི་ན་ཅི། ཨ་ཡོ། སྐད་གོ་ཐུབ་འདུག་ཨ། ཐད་གཏོང་ནང་སྐད་ཡག་པོ་གོ་གི་འདུག་སྐད་གོ་ཐུབ་ཀྱི་འདུག་ན་དྲུག་དྲུག་ཅིག་གཅིག་རྒྱག་རོགས་གྱིས། སྐད་ཡག་པོ་གོ་ཐུབ་ཀྱི་འདུག་ན་ཨང་ཀི་དྲུག་པ་ཅིག་རྒྱག་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ཡ་ངས་ཁོང་ལ་གཅིག་འདྲི་ཨ། སྒོ་གསུམ་ཟེར་ན་ག་རེ་གསུམ་རེད། སྒོ་གསུམ་མེད། ཨོ་སྒོ་གསུམ། ལུས་ངག་ཡིད་གསུམ། ལུས་ངག་ཡིད་གསུམ་རེད་བ། ཨོ་ལེ་ཏག་ཏག་འགྲིག་ཤག་ཡ། ཁོང་ད་དུང་མུ་མཐུད་གཅིག་འདྲི་ཨ། འགྲོ་བ་རིགས་དྲུག་ཟེར་ན་ག་རེ་དྲུག་རེད། འགྲོ་བ་རིགས་དྲུག་ཟེར་ན། འགྲོ་བ་རིགས་དྲུག་ད་ལྟ་ཧ་གོ་མ་སོང་། གོ་ཐུབ་མི་འདུག་ཨ་ཡ་ད་ང་ཚོ་འགྲོ་བ་རིགས་དྲུག་ཁོང་ཚོ་རེད་བ། འགྲོ་བ་རིགས་དྲུག་ཁོང་ཚོ་རེད་བ། ཁོང་ཚོ་གཅིག་བལྟས་དང་། འགྲོ་བ་རིགས་དྲུག་མི། གཅིག་མི། འགྲོ་བ་རིགས་དྲུག་གཅིག་མི་རེད་བ། སེམས་ཅན། སེམས་ཅན། སེམས་ཅན་རེད། སེམས་ཅན་རེད། འགྲོ་བ་རིགས་དྲུག་ཚང་མ་སེམས་ཅན་རེད་བ། གཅིག་མི། ལྷ། ལྷ་མ་ཡིན། ལྷ་མ་ཡོད་རེད། ཡང་ན། དམྱལ་བ་ཡི་དྭགས་དུད་འགྲོ་རེད་བ། ཨོ་ཡ་བཀའ་དྲིན་ཆེ་ཨ། ཨ་ནི་ཕྱི་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ། ཡ་ད་ང་ཚོ་འདི་ནས་ཡང་མཇལ་འགྲོ། ཨ་ཅེ་ད། 要的水在哪水？水在哪水？是多少水？ འདི་ནས་ཕར་མཇལ་འགྲོ་ཨ། འདི་ནས་ཕར། སྐད་ཡོད་མ་སྐད། ད་སྐད་ཡོད་རེད། ཧ་ལོ། སྐད་ཆ་དྲི་ད་བདེ་པོ་ཡོད། ཨོ་ཡ། བདེ་པོ་ཡོད་ཟེར། ཡ། ཁྱེད་ཚོ་དྲི་བ་འདྲི་གི་ན་ག་རེ་ཟ་བསམ་ན་ཆོག་རེད། ང་ཚོས་དེ་གོ་སྒྲིག་བྱས་ཆོག་རེད་བ། སྟབས་བདེ་པོ་ཡོད། ཨོ་ཡ། དྲི་བ་གསུམ་འགྲིག་སོང་ན་ང་ཚོ་མཉམ་དུ་རྩེད་མོ་ཅིག་རྩེ་ཨ། དྲི་བ་འགྲིག་མ་སོང་ན་ཐར་གི་ཡོད་མ་རེད་བ། བོད་ཡིག་སྦྱང་མྱོང་ཡོད། ཨོ། 小学 上མྱོང་། ཨོ་ཡ། ཨ་ནི་བོད་ཡིག་ཡག་པོ་ཤེས་ཀྱི་རེད་བ། ཏོག་ཙམ། ཏོག་ཙམ། ཡ་ཁོང་གཅིག་འདྲ། དང་པོ་ངས་ཁོང་གཅིག་འདྲ། བོད་ཡིག་ཡག་པོ་ཤེས་སོང་། ཡ་ཁྱེད་རྣམ་པ་ཚང་མ་ཡ་འདི་ཐད་གཏོང་འདི་དང་པོ་བརྒྱུད་སྐུར་རེ་གནང་རོགས་བྱ། བཀའ་དྲིན་ཆེ། ཡ། དྲི་བ་ཏོག་ཙམ་དཀའ་དགོས་མ་རེད་ནས། རྩ་དགོས་དང་དཀའ་དགོས་རེད། མངར་གསུམ་ཟེར་ན་ག་རེ་གསུམ་རེད། ཨོ། མངར་གསུམ་ཟེར་ནས་ཡོད་རེད་བ། མངར་ར། མངར་ར་ཟེར་ཁོང་། ཡ་ཁོང་ལས་སླ་བོ་ཅིག་འདྲ། དུག་གསུམ་ཟེར་ན་ག་རེ་བསམ། དུག་གསུམ་ཟེར་ན་ཁོང་འདྲ་པོ་རེད། དུག་དུ་བ། དུ་བ་ཨེ། མ་རེད་ད། ཡ་ད་དུང་ངས་ལས་སླ་པོ་གང་ཤེས་མི་ད། ད་རྗེས་མ་ཅིག་འདྲ་དེ་མ་ཤེས་ཐབས་ཡོད་མ་རེད་བ། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། ད་དངོས་འབྲེལ་ངས་ཧ་གོ་མ་སོང་། དཀོན་མཆོག་གསུམ། དཀོན་མཆོག་གསུམ། འོ་རེད། དཀོན་མཆོག་གསུམ་ཤེས་ཀྱི་ཡོད་ལ། ཡ་ཤེས་ཐུབ་མ་སོང་། ད་དགོངས་པ་མ་ཚོམ། ཐབས་ཤེས་ཡོད་མ་རེད། ཡ་ཁོང་ཅིག་ཡ་འདི་རྟེན་འབྲེལ་ཚོང་ཟེར་ཅན་ཡ། ཨོ་ཡ། ཡ་ཨ་ནི་ཀི་ཀི་ཟེར་ར། ཨོ་ཡ། ཡ་ཕ་ཅི་ད་དེ་སྐད་ཁོ་གཏོང་དེ་མ་མི་འགྲོ། ཡ། ད་ང་ཚོ་དོ་དགོང་ཕལ་ཆེར་ཐད་གཏོང་དེ་ད་མཚམས་རྒྱག་གི་ན་འདྲ་ཡི་དེ་ཤག་ཡང་འདི་ནས་སྐད་ཡག་པོ་གོ་ཐུབ་གི་མི་འདུག་ཁོང་ཚོ་ཟེར་ན་དུས་ཚོད་10་པ་མ་རེད། 9་པ་ལྷག་ཙང་ནས་དེ་སྐད་ཡོད་མ་རེད། མཚམས་འཇོག་འགྲོ་གི་རེད། ང་ཚོ་ཐད་གཏོང་དེ་འདྲ་བདེ་པོ་བཟོ་ཡ་ཡོད་རེད་གསུངས་སོང་བ། དེ་ནས་ད་ལྟ་ཡང་སྐད་དེ་ཤུགས་ཆེན་པོ་རེད་འདུག་གོ་གི་མི་འདུག་བ། ཨ་ནི་ཐད་གཏོང་བྱེད་ཡ་མི་འདུག་སང་དགོང་ང་ཚོ་བར་སྐོར་ལམ་ནས་ཕལ་ཆེར་ཐད་གཏོང་བཟོ་ཡོང་གི་ཡིན། དེ་མིན་ན་ཨ་ནི་ང་ཚོས་ད་ལྟ་ཡུན་རིང་པོ་ཅིག་ལ་གྲ་སྒྲིག་བྱས་ཐད་གཏོང་ནང་དོན་དེ་འདྲ་གསར་པ་བཟོས་ཡོད་རེད་བ། དེ་ཡིན་དུས་100%ཐམ་པ་གན་ནི་ཉི་མ་ཁ་ཤས་མཚམས་ནས་ང་ཚོ་ལྟད་མོ་ག་ལེ་ཡོད་ཨ། ཁྱེད་རྣམ་པ་ཚོས་རེ་སྒུག་ཅིག་བྱེད་རོགས་བྱས་ནས། ཐད་གཏོང་དེ་དོ་ཁུར་བཟོས་མེད་ཉིན་དུ་ན་ཡིན་ད་མིན་ད་དོ་ཁུར་རེ་རེ་བཟོས་དང་རྗེས་མ་100%འགྱོད་པ་མེད་རེད་བ། ང་ཚོ་མཉམ་པོ་ག་ལེ་ག་ལེ་དེ་བྱེད་ཆོག་རེད་བ། ཨ་ནི་དོ་དགོང་ང་ཚོ་དེ་ཐད་གཏོང་དེ་དེ་ཙམ་འཇོག་འགྲིག་གི་ཡིན། ཨ་ནི་སང་དགོང་ང་ཚོ་ཕལ་ཆེར་དུས་ཚོད་8་པ་ལ་ཁ་ནས་བཟོ་ཐུབ་ཀྱི་རེད་ཐད་གཏོང་རེད་བ། དེ་ཡིན་དུས་ཚང་མ་ལོ་ཨ་ནི་སྐུ་ཚེ་རིང་།